ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཟླ་ཚེས་20ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ་ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེ་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ཁ་སང་ད་ང་ཚོ་ག་ཟེར་དེ་ད་ཨ་རི་དེ་ད་ཅིག་གྲོས་ཚོགས་ནང་ལ་ཁྲིམས་གལ་ཆེ་ཞེ་པོ་ཅིག་ག་ལ་ད་ཅིག་ཟིན་པ། དཔེར་ན་ད་དེ་ད་ཁྲིམས་དེ་ག་ལ་ད་ཅིག་བཟོ་དགོས། ད་དེ་ད་སྔོན་མ་ད་ག་ཟེར་དེ་ད་ཨ་རི་གི་ནང་དེར་ད་ཅིག་ག་ལ་ད་ཅིག་བུ་མོ་ལོ་ཆུང་ཆུང་ལ་དེར་ད་ཅིག་བཙན་གཡེམ་བྱེད་མཁན། ཡང་མ་ག་ལ་ད་ཅིག་བུ་མོ་ལོ་ཆུང་དུ་ད་ཅིག་གཞང་ཁང་ནང་ལ་བཙོང་ཡ་དེ་འདྲ་གང་ལྟར་བས་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་མི་ཅིག་འདུག་བ། དཔེར་ན་ད་དེ་གི་མི་དེ་མིང་ལ་ཇེ་ཧྥ་རི་ཨེབ་སི་ཊིན་འདྲ་ལབ་ཀྱི་འདུག་བ། ད་ཡིན་ན་མཐའ་མ་ཕལ་ཆེར་2018་19སྐབས་སུ་ཨ་ནི་ཨ་རིའི་ཉེན་རྟོག་པ་ནས་ཁོ་གང་ལྟར་ཟིན་མེད། ཨ་ནི་ཁོ་ཟིན་མེད་ཙམ་མ་ཡིན་པར་མཐའ་མ་གང་ལྟར་ཁོ་བཙོན་ཁང་ལ་བླུགས་ཀྱི་འདུག་བ། ད་ཡིན་ན་བཙོན་ཁང་བླུགས་ཡ་ན་ཁོ་གང་ལྟར་ག་ལ་ད་ཅིག་གང་ལྟར་གློ་བུར་དུ་གང་ལྟར་བཙོན་ཁང་ནང་ལ་ཤི་འདུག་བ། ད་ཡིན་ན་བཙོན་ཁང་ནང་ཤི་ཡོད་བ་ན་ད་ག་ལ་ད་ཅིག་མི་མང་པོ་ཞེ་པོ་ཉ་དོགས་པ་ཁ་ཤས་ད་དེ་གང་ལྟར་བཙོན་ཁང་ནང་ལ་བསད་ལབ་ཀྱི་རེད་བ། ད་བསད་ལབ་རྡོག་རྡོག་གང་ལྟར་ད་སྔོན་མ་ཁོའི་ངོས་ནས་དེར་ད་ཅིག་བུ་མོ་ཆུང་ཆུང་ལ་དེ་རེད་ད་བཙན་གཡེམ་བྱས་སོ་རེམ་ག་ལ་ད་ཅིག་བུ་མོ་ཚོ་གཞང་ཁང་བཙོང་ཡ་དེ་འདྲ་གང་ལྟར་བས་ད་ཅིག་ལས་ཀ་དེ་བྱེད་སྐབས་སུ་ཨ་ནི་ལས་ཀ་བྱེད་མཁན་ཁོ་ཙམ་མ་ཡིན་པ་ཨ་ནི་ཁོ་གི་མཉམ་དུ་ད་ཅིག་མི་གཞན་པ་ཞེ་པོ་ཞིག་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཞེ་པོ་ཐོན་གྱི་ཡོད། ཨ་ནི་དེ་མི་གཞན་པ་ཡོད་ཙམ་མ་ཡིན་པ་ད་དེ་ད་མི་གཞན་པ་ཚོ་ག་ལ་གང་འཚམ་ད་ཅིག་ཨ་རི་གི་ནང་ལ་ད་ཅིག་མི་གལ་ཆེ་བོ་ཨ་ནི་མི་སྐད་གྲགས་ཆེ་བོ་དེ་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཞེ་པོ་ཐོན་གྱི་ཡོད། འོ་དེ་འདྲ་སོང་ཙང་ད་གང་ལྟར། ད་ལྟ་ཁ་སང་དུ་ད་འདི་ད་ལྟ་མི་དང་མི་དང་འབྲེལ་བའི་ཐོག་ནས་ཨ་ནི་རྙོག་དྲ་ག་རེ་བྱུང་ལབ་ན། ད་འདི་ད་ལྟ་སྔོན་མ་ག་ལ་ད་ཅིག་ཨ་རིའི་ཉེན་རྟོག་ངོས་ནས་ཨ་ནི་འདི་ད་ལྟ་མི་དེ་ཟིན་པའི་སྐབས་སུ་ཨ་ནི་ཁོ་ཟིན་ཨ་ནི་ཁོ་མཐའ་མ་བཙོན་ཁང་ནང་ཤི་ཚར་རྗེས་ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་བརྟག་དཔྱད་བྱ་ཆོག་གི་ཡིག་ཆ་ཡིན་ན་རེད། ཡང་ག་ད་ཁོ་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་བརྒྱུད་ནས་བསྟན་མི་འདུག་བ། རོ། ད་དེ་མ་བསྟན་པའི་སྐབས་སུ་ད་ཁ་སང་དུ་བ་ཅིག་ཨ་རི་དེ་ད་ཅིག་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་ཚོགས་མི་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རིའི་མི་མང་མང་པོ་ཞེ་པོ་ཞིག་ནས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་ད་ཅིག་ཁ་ལོ་ད་ཅིག་གནོན་ཤུགས་སྤྲད་ཡིན་ན་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ཅིག་གང་ལྟར་ཕྱོགས་མང་པོ་ནས་ཁོ་ཚོ་ཐབས་ཤེས་མང་པོ་བྱས་བྱས་ཨ་ནི་ད་ཁོ་དང་འབྲེལ་བ་ཡོད་རྒྱུ་གི་ད་ཅིག་ཡིག་ཆ་ཡིན་ན་རེད། ཡང་མ་ཁ་ལོ་ད་གནས་ཚུལ་ཚང་མ་མ་ཕྱི་ལོགས་ལ་བསྟན་གྱི་ཡོད་དེ་འདྲ་གང་ལྟར་བས་ད་ཅིག་ཁ་སང་དུ་ད་ཅིག་བཙིར་ཐག་ཞེ་པོ་བཏང་སོང་བ། འོ་དེ་བཙིར་ཐག་བཏང་དེ་བྱས་ད་མཐའ་མ་དེ་ལ་ཨ་ནི་ཁོ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིམས་ཅིག་ད་ལྟ་ཨ་རིའི་གྲོས་ཚོགས་ནང་ཟིན་ཡིན་པ་ཨ་ནི་ཟེར་བ་ཙམ་མ་ཡིན་པ་ད་དེ་གི་ཁྲིམས་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་མཐའ་མ་ད་མཚན་རྟགས་བརྒྱབ་རེད་བ། ཨ་ནི་མཚན་རྟགས་བརྒྱབ་ཙམ་མ་ཡིན་པ་ཨ་ནི་ད་ཁོ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཚང་མ་ད་ཁ་སང་ད་སྤྱི་ཟླ་12ཚེས་19ཉིན་སོགས་ལ་བསྟན་རེད། ད་དེ་ཉི་མ་མཐའ་མ་དེ་རེད་འདུག་བ། འོ་དེ་འདྲ་སོང་ད་ཁ་སང་ད་ཨ་རི་དེར་ད་ཅིག་ཁ་ལོ་ཁྲིམས་བཟོ་ལས་ཁ་ལོ་ད་ཅིག་ང་ཚོ་ད་ང་ཚོ་དབྱིན་ཇི་བཤད་ན་Department of Justice ལབ་དགོས་རེད་བ། ད་གང་ལྟར་ད་ཁྲིམས་ཁང་ལབ་དགོས་རེད། ད་དེ་ཚོ་ངོས་ནས་གང་ལྟར་ད་དེ་ད་ཁོ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཚོ་མ་ཕྱི་ལོགས་ལ་བསྟན་འདུག་བ། ད་ཡིན་ན་ཕྱི་ལོགས་ལ་བསྟན་ཡིན་པ་ན་ད་དེ་གི་ཡིག་ཆ་ཚོ་ཚད་དང་ལྡན་པ་བརྒྱུད་ནས་བསྟན་མི་འདུག་ལབ་དགོས་རེད། ད་དོ་བཤད་ན་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཚང་མ་བརྒྱུད་ནས་བསྟན་མི་འདུག་བ། ད་ཡིག་ཆ་བསྟན་པ་ན་ཡིག་ཆ་ཁ་ཤས་ཅིག་ཡང་མེད་ན་ག་ལོ་ད་ཅིག་ག་ད་དཔེར་ན་ཁོ་དང་འབྲེལ་བ་ཡོད་རྒྱུ་མི་བསྟན་པ་ན་མི་ཚོ་ཁ་ཤས་མ་གཏོགས་ཚང་མ་བརྒྱུད་ནས་བསྟན་མི་འདུག་ལབ་རེད། ད་ཡིན་ན་ག་ད་ཚང་མ་བསྟན་མེད་པ་ཡིན་ན་ད་གང་ལྟར་ཁ་སང་བསྟན་རྒྱུ་ཡིག་ཆ་ཚོ་ག་ལ་གང་འཚམ་རྙོག་དྲ་བཟོས་མ་ག་ལ་གང་འཚམ་རྦད་དེ་ཅིག་ད་ཁྱད་མཚར་ཆགས་འདུག་བ། དཔེར་ན་ཁོ་དང་འབྲེལ་བ་ཡོད་རྒྱུ་དང་པོ་དེ་ལ་མི་སུ་རེད་ཟེར་ན་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཏན་སླེབས་འདུག་བ། ཨ་ནི་བིལ་ཁི་ལིན་ཏན་དང་རྦད་དེ་པར་མང་པོ་ཞེ་པོ་དང་ཨ་ནི་བུ་མོ་མཉམ་དུ་པར་ཡ་རེད། ཨ་ནི་ཁོ་མཉམ་དུ་པར་ཡ་རེད། ཨ་ནི་དེ་ད་ཅིག་ང་ཚོ་ད་ཅིག་ཁ་ལོ་སུའི་མིང་པུལ་ནང་ལ་བསྡད་རྒྱུ་དེར་པར་མང་པོ་ཞེ་པོ་བསྟན་འདུག་ཁོང་ཚོ་ཡིན་རོ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དཔེར་ན་སྔོན་མ་ང་ཚོ་གཞས་པ་སྐད་གྲགས་ཆེ་ད་མའི་ཀལ་ཇེག་སན་ལབ་མཁན་རོ་ཁོ་ཡ་རེད། ཨ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་རེས་ལམ་སྟོན་སྔོན་མ་སྲིད་འཛིན་ཌོ་ནལ་ཁྲོམ་ཐེངས་དང་པོ་སྐབས་སུ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་རྒྱབ་ལོགས་ལམ་སྟོན་བྱེད་མཁན་ད་ལྟ་མི་གལ་ཆེ་བོ་སི་ཊིབ་བྷེ་ནན། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ཨ་རི་གི་ད་ཚོང་པ་གལ་ཆེ་བོ་ཁ་ས་དེ་ང་ཚོ་བིལ་གེ་ཚི་ཁོང་ཚོ་ཚང་མ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཁ་སང་དེ་འདྲ་ཅིག་པའི་པར་དང་འདྲ་མ་འདྲ་མང་པོ་ཞེ་པོ་ཞིག་བསྟན་བྱས། ད་ཡིན་ན་གང་ལྟར་ཕའི་ནང་ད་ཅིག་བིལ་ཁི་ལིན་ཏན་རེད། ཨ་ནི་ད་གང་ལྟར་ཁོ་དང་འབྲེལ་བ་གི་མི་ཚང་མ་གང་ལྟར་བསྟན་ཡིན་ན་གང་ལྟར་ད་དེ་བསྟན་པ་ཙམ་གྱིས་ཡང་ཁོང་ཚོ་གི་ལས་ཀ་སྡུག་པ་བྱ་རྒྱུ་དེ་གལ་མ་རེད་ལ། ཡང་ཁོང་ཚོ་གི་ཁྲིམས་འགལ་ལས་ཀ་བྱེད་རྒྱུ་དེ་གལ་ཁྱབ་ཀྱི་ཡོད་མ་རེད་ལ། ད་དོ་བྱས་ན་གང་ལྟར་སྔོན་མ་ཁོ་ལས་ཀ་དེ་བྱེད་སྐབས་སུ་ད་གང་ལྟར་ཁོ་རྒྱ་ཆེ་ཆེ་འབྲེལ་བ་ཡོད་ས་མི་དེ་གལ་ཆེ་བོ་དང་མི་ཚོང་པ་དང་འབྲེལ་བ་ཆེ་བོ་རེད། ག་རེ་ཟེར་ད་མི་གལ་ཆེ་བོ་ཚོ་ད་ཁོ་བེད་སྤྱོད་བཏང་ཅིག་ལས་ཀ་དེ་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་ཁོ་མཚམས་མཚམས་འབྲེལ་བ་ཆགས་སོང་ཙང་ད་དེ་ཡང་ཁ་སང་བསྟན་རྒྱུ་ཚོ་ཡིན་གཅིག་ག་ཅིག་ལས་ཀ་སྡུག་པ་དེ་བྱེད་པ་གལ་ཁྱབ་ཀྱི་མ་རེད་ལབ་རེད། ཡིན་ན་ད་གང་ལྟར་ག་རེ་མེད་གང་ལྟར་ཁ་སང་དེ་འདྲ་ཅིག་ཡིག་ཆ་ཅིག་དང་དེ་འདྲའི་གང་ལྟར་པར་མང་པོ་ཞེ་པོ་ཞིག་བསྟན་ཞིག་ད་ཡིན་ན་དེ་འདྲའི་པར་བསྟན་པ་ཡིན་ན་ཡང་གང་ལྟར་ཆ་ཚང་བ་བརྒྱུད་ནས་བསྟན་མི་འདུག་ལབ་རེད། ད་སྤྱིར་བཏང་ཁྲིམས་ནང་ལ་ཁ་སང་ཁྲིམས་དེ་བཟོ་བའི་སྐབས་སུ་ད་ཚང་མ་བསྟན་གལ་དེ་རེད་ལབ་འདུག་ཡིན་ན་དེ་ལབ་པ་ནང་ལྟར་གྱི་བརྒྱུད་ནས་བསྟན་མི་འདུག་ལབ་རེད། ད་ཡིན་ན་དེ་མ་བསྟན་གང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ཌོ་ནལ་ཁྲོམ་གཞུང་ནས་ལན་ད་ག་ལ་འགྲེལ་བཤད་ག་རེ་རྒྱག་ས་དེ་གང་ལྟར་ད་རུང་ད་གནས་ཚུལ་ཁ་ཤས་ད་རུང་ག་ད་རྙོག་དྲ་ཁ་ཤས་ལ་ད་རུང་འགོ་ནས་བར་བརྟག་དཔྱད་བྱེད་དགོས་འདུག་འོ་དེ་འདྲ་སོང་ཙང་ནི་འདི་ཚོ་ཚང་མ་བལྟས་ན་འགྲིག་གི་མ་རེད་དོ། དེ་འདྲ་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས་བྱས་དེ་ཡང་ད་དཔེར་ན་ད་རུང་ད་ང་ཚོ་ཚང་མ་ག་རེ་བྱས་ནས་བསྟན་གྱི་ཡོད་མ་རེད། ཚང་མ་མ་ མ་བསྟན་སྒང་ལ་དེ་རེད། དཔེར་ན་སྐྱེ་མཆེད་ཤེས་ཉེ་ཚོ་ངོས་ནས་ད་ཅིག་ཁོ་ཚོས་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད། ད་འདི་གང་ལྟར་ད་འདི་ད་ལྟ་མི་ཉེས་ཅན་པ་དེ་ད་ལྟ་ཨ་རིའི་སྲིད་འཛིན་ཟུར་པ་བི་ལི་ཁི་ལིན་ཏན་དང་ཨ་ནི་མི་གཞན་མ་དང་འབྲེལ་བ་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་འབྲེལ་བ་ཞེ་པོ་ཡོད་ལབ་ཞོ། དེ་འདྲ་སོང་ཙང་ཁ་སང་ཐེ་ཇུས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཁོ་འབྲེལ་བ་ཡོད་རྒྱུ་གི་པར་དེ་བསྒྱུར་ནས་བསྟན་མི་འདུག་འོ་དེ་འདྲ་སོང་ཙང་དེ་ཚོ་གང་ལྟར་ཏག་ཏག་བསྡད་ཀྱི་ཡོད་མ་ལ་དེ་འདྲས་གང་ལྟར་བས་ད་ཅིག་གང་ལྟར་རྙོག་དྲ་ཤེས་ཉེ་དེར་ཡང་དེ་འདྲ་རྙོག་དྲ་ཤེས་ཉེ་ཙམ་མ་ཡིན་པ་ཨ་ནི་དམིགས་སུ་བཀར་བྱས་ད་སྔོན་མ་ཁོ་ངོས་ནས་དེ་འདྲས་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་སྐབས་སུ་ཨ་ནི་ཨ་རི་གི་དེ་འདྲ་ད་ཅིག་མི་མང་མང་པོར་དཀའ་ངལ་འཕྲད་འདུག་དེ་འདྲ་སོང་ད་དེ་མི་མང་སུ་ངོས་ནས་ད་མདང་དགོང་དེ་རིང་ད་ག་རེ་ཁོ་ཚོ་ག་རེ་བས་ད་ཅིག་སྐད་ཆ་བཤད་ཡ་ཟེར་ན་ད་དེ་ག་རེ་རྙོག་དྲ་ག་རེ་བྱས་ན་ད་དེ་ཡིན་གཅིག་སྐད་ཆ་ཚང་མ་བསྟན་དགོས་ལ། གལ་སྲིད་དེ་ཚང་མ་མ་བསྟན་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཕར་ཧོལ་ད་ཅིག་ཁྲིམས་དང་མཐུན་པའི་ད་ཅིག་ཐག་གཅོད་བྱས་མེད་པ་ཡིན་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་གང་ལྟར་བ་དེ་སྣང་མེད་བཏང་རྒྱུ་ར་རེད་ཟེར། འོ་ད་སོང་ད་དེ་ཚོ་ཚང་མ་བསྟན་དགོས་ཀྱི་ཡོད། དེ་འདྲས་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་ཞིག་དེ་བཞིན་དུས་མཉམ་དེང་སང་གཙོ་ད་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་19་ཉིན་ཚོ་ལ་ཨ་ནི་ཨ་རིའི་གལ་ད་ཅིག་ཨ་རི་དམག་མི་ངོས་ནས་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་དྲག་སྤྱོད་ཚོགས་པ་IS་ལབ་མཁན་ཅིག་ཡོད་པ། ད་འདི་ད་ལྟ་དྲག་སྤྱོད་ཚོགས་པ་ཚོ་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་འདི་ད་ལྟ་གཏོར་སྐྱོན་དེ་བཏང་གས་ད་འདི་ད་ལྟ་ཁ་སང་ད་སྤྱི་ཟླ་12་ཚེས་13་ཉིན་ལ་ད་ཁ་གསལ་དེ་IS་ལབ་མཁན་ད་འདི་ད་ལྟ་དྲག་སྤྱོད་ཚོགས་པ་སོང་ནས་ཨ་ནི་ཨ་རི་དེ་ད་ཅིག་དམག་མི་གཉིས་དང་ཨ་ནི་ཨ་རི་དམག་མི་ལ་གང་ལྟར་བས་ད་ཅིག་ག་ལ་སྐད་སྒྱུར་བྱེད་མཁན་ཡང་དེ་འདྲའི་གང་ལྟར་རོགས་པ་བྱེད་མཁན་གྱི་མི་གསུམ་ཅིག་བསད་ཡིན་པ། འོ་དེར་ད་དེ་བསད་སོང་སྒང་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བས་དེ་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ག་ཡིན་པས། དེ་འདྲའི་གང་ལྟར་བས་ད་ཅིག་ཁས་ལེན་འདྲ་བོ་བྱས། ད་འདི་ཁས་ལེན་བྱས་པ་ནང་ལྟར་གྱི་ད་ཁ་སང་ཚེས་19་ཉིན་སོགས་ལ་ཨ་ནི་IS་ལ་གཏོར་སྐྱོན་ཞེ་པོ་ཤུགས་ཆེ་བོ་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་གཅིག་དེང་སང་ད་ཐེངས་དཔེར་ན་ད་ལྟ་IS་གི་དེར་ལྟེ་གནས་རེད། ཨ་ནི་མཚོན་ཆ་ཤ་དེར་བསྡོམས་ཕལ་ཆེར་གང་ལྟར་ད་ཅིག་བེམ་70་ཙམ་ལ་ཕར་གཏོར་སྐྱོན་བཏང་འདུག་ཨ་ནི་བེམ་70་ནང་ལ་ཕལ་ཆེར་ད་ཅིག་བེམ་ད་ག་རང་འཁྱེར་མཁན་དེར་ད་ཅིག་མདེའུ་ཡིན་ན་རེད། གང་ལྟར་ད་དེ་འདྲ་གི་བམ་སོ་རང་ད་100་ཐམ་པ་ཕལ་ཆེར་ཕྱིན་ཡིན་ལབ་རེད། ཨ་ནི་དེ་གི་མཉམ་དུ་དཔེར་ན་དེ་གཡུག་མཁན་ཚོ་ད་ཨ་རིའི་དམག་གི་གནམ་གྲུ་F-15། F-15། ཨ་ནི་དེ་མཉམ་དུ་ད་ཧའི་མར་ལབ་མཁན་ཞིག་བ། ད་ལི་ད་ར་ཤི་ཡ་ཡུཀ་རེན་དམག་ནང་མང་པོ་བེད་སྤྱོད་བྱས་ཡིན་པ། འོ་ད་དེའི་རིགས་དེ་ཚོ་ད་བེད་སྤྱོད་བྱས་བྱས་ཨ་ནི་ཁ་སང་བས་གཏོར་སྐྱོན་ཞེ་པོ་ཞིག་བཏང་། དེ་རེད་གང་ལྟར་བས་ད་ཅིག་ག་རེ་ཟེར། གནས་ཚུལ་ཐོན། དེར་གནས་ཚུལ་ཐོན་ཙམ་མ་ཡིན་པ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་གཉིས་ཆ་ངོས་ནས་ད་དེའི་སྒང་ལ་གསལ་བསྒྲགས་ཞེ་པོ་ཅིག་གང་ལྟར་ཅིག་ཇི་ལྟར་དེ་ད་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ག་ལ་ཟེར་ད་དེ་གང་ལྟར་ISIS་སོགས་ད་ཅིག་ཨ་རི་ལ་བརྙས་བཙག་ཡ་སོགས་ད་གང་ལྟར་ད་ཅིག་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཞི་བདེ་ལ་གང་ལྟར་དཀའ་ངལ་ཅིག་སྤྲད་དེ་འདྲ་ཐབས་ཤེས་བྱས་པ་ན་ཨ་ནི་རྦད་དེ་ཨ་རི་དྲག་པོ་བེད་སྤྱོད་བྱས་བྱས་ཏག་ཏག་བཟོ་ཡིན། གང་ལྟར་དྲག་པོ་བེད་སྤྱོད་བྱས་བྱས་ཨ་ནི་ཞི་བདེ་ཡོང་བ་བཟོ་ཡིན་ལབ་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ཨ་རི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ག་ལ་འདུག་ཟེར་ན་ད་དེ་གང་ལྟར་ད་ཁ་སང་ཨ་རི་ངོས་ནས་དེ་ལ་ད་ཅིག་སི་རི་ཡ་གཏོར་སྐྱོན་བཏང་དེ་ཡང་རྦད་དེ་དམག་དེ་ལ་འགོ་བཙུགས་རྒྱུ་གལ་མ་རེད། དེ་ལས་ལྡོག་སྟེ་ཉེས་ཅན་པ་ལ་ཉེས་པ་གཏང་རྒྱུ་འདྲ་རེད་ལབ་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ག་རེ་ཡིན་ན་མིན་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གང་ལ་འོག་ལ་ད་ཅིག་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དེ་འཛིན་སྐྱོང་བྱེད་སྐབས་སུ་ད་ཅིག་དྲག་སྤྱོད་ཚོགས་པ་ཡིན་ན་རེད། ཡང་མིན་གང་ལྟར་སུ་ཅིག་གང་ལྟར་ཨ་རི་མི་མང་དང་ཨ་རི་དམག་མི་ལ་གང་ལྟར་བས་དཀའ་ངལ་སྤྲད་སོང་ན་དེ་འདྲ་ཅིག་རྙོག་དྲ་བཟོས་ན་ཨ་ནི་ཨ་རི་ངོས་ནས་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མ་རེད། ད་འདི་གང་ལྟར་ཁྱེད་འཛམ་གླིང་ས་ཆ་ག་བ་མོ་ག་བ་ཡོད་པ་ན་གང་ལྟར་ད་ཨ་རི་གི་ད་ག་རང་རྩ་བྱས་པས་འདི་ཏག་ཏག་བཟོ་གི་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ཁ་སང་སི་རི་ཡའི་ནང་ལ་དེར་ཨ་རི་དམག་མི་བསད་སོང་ན་ད་ཨ་རི་ངོས་ནས་ཁས་ལེན་དེ་སློག་ཚར་ཡོད། དེ་གནས་སྟངས་གནས་ཚུལ་ཅིག་རེད། དེ་བཞིན་ད་དུས་མཉམ་དེང་སང་ཚོ་བརྙན་ཐུང་ག་ལ་ད་ཅིག་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ཁ་སང་དང་ཚོ་ཁ་གསལ་དེ་ད་ཐའེ་ཝན་གྱི་དེ་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ད་རྒྱ་ནག་དང་འཇར་པན་གཉིས་བར་ལ་རྙོག་དྲ་ཞེ་པོ་བྱུང་སོང་། འོ་ད་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་19་ཉིན་ཚོ་ལ་ཨ་ནི་ཁ་ཚ་དེ་རྒྱ་མི་དེ་གཞུང་གི་གཞུང་ཚབ་དེ་ངོས་ནས་ཨ་ནི་ཡང་འཇར་པན་ལ་ཕར་ཉེན་བརྡ་རོ་ཅིག་ག་ཐོན་འདུག་ལ། ད་དེ་གང་ལྟར་ད་ལྟ་ཁ་སང་དུ་ད་ཅིག་ད་འཇར་པན་ནང་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་གང་ལྟར་ད་འཇར་པན་དེར་ད་ཅིག་གཞུང་ནང་ལ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ད་ཅིག་བསམ་ཚུལ་ཅིག་ག་ལེར་ས་དེ་གང་ལྟར་ད་འཇར་པན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་དགོས་འདུག་ཨ་ནི་དམིགས་སུ་བཀར་ཅིག་ད་ལྟ་གི་འཇར་པན་སྲིད་བློན་ས་ནེ་ཐ་ཀེ་གི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་གྱི་ད་ལྟ་ལས་ཡམ་དེ་གང་ལྟར་བསླབ་བྱ་རྒྱག་མཁན་གྱི་ད་ལྟ་འགོ་ཁྲིད་ངོས་ནས་ད་རྦད་དེ་འཇར་པན་ལ་ཡིན་གཅིག་མིན་གཅིག་རྡུལ་ཕྲན་མཚོན་ཆ་དགོས་ཀྱི་འདུག་ཟེར། དེ་དགོས་ཡ་དང་རྦད་དེ་ད་ཅིག་ཕར་རྒྱལ་ཁབ་གཞན་པ་ཅིག་ལ་གཡུག་ཡ་དེར་གལ་མ་ཡིན་པ་ཨ་ནི་འཇར་པན་ཁོ་རང་གི་བདེ་སྲུང་སྲུང་སྐྱོབ་བྱེད། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཌི་ཊར་རེན་སི་རེད་བ། ད་དེའི་ཆེད་དུ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར། དེ་འདྲའི་གང་ལྟར་བས་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ལྟ་དེ་ཆེད་ལས་རེད་བ། ད་དེ་འདྲ་སླེབས་པ་ལ་བརྟེན་བྱས་རྒྱ་ནག་ངོས་ནས་ཕར་འཇར་པན་ལ་ཞེ་པོ་ཞིག་རྦད་དེ་ཉེན་བརྡ་བཏང་ཡ། ད་གང་ལྟར་འཇར་པན་ངོས་ནས་དེ་འདྲའི་གི་སྲིད་ཇུས་རྩ་བ་ཉིད་ཟིན་མེད་ཡ་མ་རེད། དེ་འདྲའི་སྲིད་ཇུས་ཟིན་མེད་ལ་འདི་དེ་རྦད་དེ་རྒྱ་ནག་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་གི་བདེ་འཇགས་ལ་དེ་གི་ གནས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་དེ་ཚོ་སྒང་ལ་གང་ལྟར་བསམ་བློ་ཞེ་པོ་བཏང་དགོས། དེ་ཚོ་སྒང་ལ་རྦད་དེ་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ཅིག་གཟབ་གཟབ་ནན་ཏན་ཞེ་པོ་བྱེད་དགོས། དེ་རེད་གང་ལྟར་ཕེ་ད་གནོན་ཤུགས་ཁ་ལོ་ད་ཅིག་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ད་ཡིན་ན་གང་ལྟར་རྒྱ་ནག་གིས་དེར་ཉེན་བརྡ་བཏང་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་འཇར་པན་གྱི་ནང་ལ་གང་ལྟར་དེ་གི་ཁ་སང་ད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡས་དགོས་ཀྱི་ཡོད། དེ་གང་ལྟར་བསམ་ཚུལ་དེ་ད་མང་རུ་འགྲོ་ཡི་འདུག་ད་སྤྱིར་བཏང་འཇར་པན་འདྲ་བོ་ཆ་བཞག་པ་ན་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་སྒང་ལ་རྦད་དེ་བཀག་འགོག་བྱེད་མཁན་གྱི་རྒྱལ་ཁབ་ཆགས་ཀྱི་རེད་བ། ག་རེ་ཟེར་འཇར་པན་དེ་ད་འཛམ་གླིང་གང་ལྟར་འགྲོ་བ་མིའི་ལོ་རྒྱུས་ནང་ལ་རྡུལ་ཕྲན་མཚོན་ཆ་གི་དཀའ་ངལ་འཕྲད་ས་དང་པོ་འཇར་པན་ཆགས་ཀྱི་རེད་བ། དང་པོ་ཙམ་མ་ཡིན་པ་ད་ད་ལྟ་འཇར་པན་མ་བྱུང་མྱོང་འཇར་པན་མ་བྱུང་མྱོང་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཁོང་ཚོ་དེ་ལ་ངོ་རྒོལ་ཞེ་པོ་བྱེད་ཡོད་རེད་བ། ད་ཡིན་ན་གང་ལྟར་མི་མང་གིས་ངོ་རྒོལ་བྱེད་ཡོད་ན་གང་ལྟར་སྒང་ལ་དེ་ནས་ཡང་འགོ་ཁྲིད་མང་པོ་གིས་ད་དེ་འགྲིག་གི་མི་འདུག་ལབ་རེད། ཁ་སང་དེ་ད་ལྟ་ཚེ་ལ་ད་ཅིག་རྒྱ་མི་ཙམ་མ་ཡིན་པ་བྱང་ཀོ་རི་ཡ་དང་ར་ཤི་ཡ་ཚང་མ་གིས་འཇར་པན་ལ་ཚུར་དཀའ་ངལ་སྤྲད་བསྡད་འདུག་བ། འོ་དེ་འདྲའི་དཀའ་ངལ་སྤྲད་སྐབས་སུ་ཨ་ནི་ད་འཇར་པན་དེ་རྦད་དེ་ཨ་རི་ལ་བརྟེན་ཏེ་འགྲིག་ས་མ་རེད་བ། ཨ་རི་གང་ལྟར་མ་འོངས་པ་ག་རེ་བྱེད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་འཇར་པན་གྱི་སྲུང་སྐྱོབ་དེ་འཇར་པན་རང་གིས་བྱེད་དགོས་འདུག་འཇར་པན་རང་གིས་བྱེད་ལ་ད་ག་རེ་དགོས་རེད་ན་རྡུལ་ཕྲན་མཚོན་ཆ་དགོས་ལབ་རེད། རྡུལ་ཕྲན་མཚོན་ཆ་ཡོད་ན་ཨ་ནི་དབྱིན་ཇི་སྐད་དུ་མ་སོང་ན་ཕུལ་སི་ཊོབ་བརྒྱབ་ཚར། ད་འདི་ག་རེ་ཟེར་ང་ཚོ་བྷི་རེག་བརྒྱབ་ཚར། ད་ཡ་འགྲོ་ས་ཡོད་མ་རེད། དེ་ནས་བཙན་འཛུལ་བྱེད་ཐུབ་ཡ་གང་ཡོད་མ་རེད། དཔེར་ན་དཔེ་ཆ་ཡག་ཤོས་དེ་བྱང་ཀོ་རི་ཡ་དང་ཨ་རི་ལྟ་དང་། གལ་སྲིད་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་མེད་ན་ཕལ་ཆེར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟའི་ཆར་དེ་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་ཆགས་ཀྱི་མི་འདུག་དེ་ཆགས་བཅུག་མི་འདུག་འོ་དེ་ནང་ད་100%ཀིམ་ཇོང་དེ་འདྲ་བཟོ་ཡི་རེད་བ། དེ་ནས་ཀིམ་ཇོང་ལ་རྡུལ་ཕྲན་མཚོན་ཆ་ཡོད་སོང་ཙང་གལ་ཀུ་བྱས་མི་འདུག་བ། རྦད་དེ་ཕྱིན་ན་དེ་བྷི་རེག་བརྒྱབ་ཚར་འདུག་བ། འོ་དེ་ནང་ལྟར་གྱི་ད་འཇར་པན་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་ན་ཨ་ནི་གང་ལྟར་ཕར་ཅིག་ཤུགས་ཀ་འགྲོ་ན་གཡུག་ག་འགྲོ་ན་མ་འགྲོ་ན་གང་ལྟར་ཚུར་དེ་བྱས་ཏེ་ཁག་པོ་རེད་ལ། དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཇུས་རང་བཞིན་ཐོག་ནས་ཨ་ནི་འཇར་པན་བཟོ་དགོས། དེ་འདྲ་ད་ལྟའི་ཆ་ལ་ཡང་ཁ་འོ་ད་ཅིག་བསམ་ཚུལ་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་འཇར་པན་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་སྒང་ལ་དེ་ད་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་ད་ཅིག་རྒྱ་ནག་གི་གཞུང་ཚབ་དེ་ག་ནས་འཇར་པན་ལ་ཕར་སྐྱོན་བརྗོད་ཞེ་པོ་བྱས་ཡོད། ད་བས་དེ་ད་འཇར་པན་གྱི་དེ་ཚོ་འཇར་པན་དེ་ཚོ་བས་ནོར་ཚར་རེད། ད་འཇར་པན་གྱི་དེ་ད་བྱས་ཚོ་བས་ག་ཟེར་ན་དང་པོ་དེ་ལ་འཇར་པན་ཁོ་རང་ངེ་རང་ངེ་མ་ད་ཅིག་དམག་ཆེན་གཉིས་པ་སྐབས་སུ་དམག་ཁྲིམས་དང་འགལ་བའི་ལས་ཀ་ག་ཚད་བྱས་ད་རྒྱ་ནག་དང་ཐའེ་ཝན་སོགས་ལ། ཨ་ནི་དེ་ཙམ་མ་ཡིན་པ་འཇར་པན་ངོས་ནས་བས་དེ་ཐའེ་ཝན་གྱི་མི་མང་པོ་བསད་འོ། ཨ་ནི་བས་ཐའེ་ཝན་གྱི་མི་མང་པོ་ཞེ་པོ་ཅིག་བས་དམག་མི་ལ་ཁྲིད་རེད། འོ་དེ་འདྲ་སོང་ཙང་ཨ་ནི་བས་དེ་ད་རྡོག་རྡོག་བཤད་ན་བས་འཇར་པན་དང་ཐའེ་ཝན་གཉིས་དེ་དགྲ་བཟོ་ཡ་ཆེད་དུ་གང་ལྟར་ཁོས་ཞེ་པོ་ཅིག་གང་ལྟར་བས་ཅིག་འདྲ་མ་འདྲ་ཞེ་པོ་ཅིག་ལབ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། དེ་མཉམ་དེང་ད་ང་ཚོ་བརྙན་ཐུང་གནད་དོན་ཁ་ས་དེ་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟའི་ཆར་ད་ཨི་རན་དང་ཨི་ཟི་རལ་ཨ་རི་ཁོང་ཚོ་གསུམ་གྱི་ཡང་རྙོག་དྲ་ཏོག་ཙམ་ཅིག་ཤུགས་ཆེ་འགྲོ་བའི་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་སྐོར་ལ་ཅིག་ཆགས་ཡོད། ད་དེ་ག་རེ་ཟེར་ན་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཆབ་སྲིད་སྒང་ལ་ད་དེ་ནས་དེ་འདྲའི་ཚོགས་པ་ཅིག་ངོས་ནས་ད་ཅིག་པར་བཟོ་བ་ཅིག་ག་རེ་དེ་ཚོར་ད་དེ་ད་གང་ལྟར་ཅིག་དེ་ང་ཚོ་བར་སྣང་ལ་རྒྱུག་གི་མི་སེར་གསུང་གི་རེད། ད་མི་སེར་གསུང་ག་ཡི་དེར་ད་ཅིག་གང་ལྟར་པར་རྒྱག་ཡ་དང་འབྲེལ་བའི་ཅིག་ལྟ་ཡི་སྐབས་སུ་ད་ལྟ་ད་ན་ནིང་ད་ལོ་རུ་གང་ལྟར་ད་ལོ་ད་ལྟ་ཨ་རི་དང་ཨི་ཟི་རལ་མཉམ་པོ་གི་ཐོག་ནས་ཨ་ནི་ད་ལྟ་ཨི་རན་གྱི་ད་ལྟ་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་གསུམ་ཞིག་གཏོར་ཡིན་པ། འོ་ད་དེ་གི་གཏོར་སྐྱོན་སོང་ན་ནི་ཡང་རྡུལ་ཕྲན་བཟོ་གྲྭ་གཉིས་ནང་ལ་འགོ་ནས་ཨི་རན་གྱི་ད་ཕར་ལས་ཀ་བྱེད་འགོ་བཙུགས་འདུག་ལ། འོ་ད་དེ་ཤུགས་ལ་གང་ལྟར་ཨི་རན་གྱི་ད་ཅིག་རྡུལ་ཕྲན་བཟོ་གྲྭ་རྡུལ་ཕྲན་མཚོན་ཆ་དེ་བཟོ་ཡས་གང་ལྟར་ཕར་གྲ་སྒྲིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཕར་ད་ཅིག་རྙོག་དྲ་རང་བཞིན་རྙོག་དྲ་ཅིག་རང་བཞིན་རེད། འོ་ད་དེ་འདྲའི་རྙོག་དྲ་ཡོང་བར་བརྟེན་བྱས་ཨ་ནི་ཕར་དེ་གང་ལྟར་ཁ་སང་དཔེར་ན་ཚེས་19ཉིན་སོགས་ལ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ཅིག་གསང་བའི་ལས་ཁུངས་ཡིན་ན་མེད་ན་མོ་སཱད་ཀྱི་ད་ལྟ་འགོ་ཁྲིད་དེ་ངོས་ནས་ཨི་རན་ལ་ཕར་ཕར་དེ་ཁ་ལོ་ད་ཅིག་ཉེན་བརྡ་ཞེ་པོ་བཏང་གི་འདུག་བ། ད་གང་ལྟར་ཨི་ཟི་རལ་ཁ་ཆེ་ལུང་པ་དེ་ནས་ཡོད་བ་གང་ལྟར་ཡོད་བ་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་ཨི་རན་ལ་ཉེན་བརྡ་ལ་རྡུལ་ཕྲན་མཚོན་ཆ་གང་ལྟར་མ་རག་དེ་རྒྱ་སྐྱེད་བྱས་བཟོ་ཡོད། གང་ལྟར་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡའི་ཐབས་ཤེས་ག་རེ་མོ་ག་རེ་བྱས་ན་གང་ལྟར་དེ་ཏག་ཏག་ཨི་ཟི་རལ་གྱིས་མེད་པ་བཟོ་ཡ་དེ་རེད་ཉེན་བརྡ་བཏང་འདུག་བ། དེ་ནས་དེ་ཉེན་བརྡ་བཏང་ཚུལ་ཡང་ཨི་རན་ངོས་ནས་སུ་ག་ལ་ཟེར་ན་དེ་གང་ལྟར་ད་ཅིག་ཨི་ཟི་རལ་ངོས་ནས་ཚུར་ག་རེ་བྱས་ན་མ་གང་ལྟར་གལ་སྲིད་ད་ཨི་རན་ངོས་ནས་གལ་སྲིད་ཨི་ཟི་རལ་ངོས་ནས་ད་ད་ལོ་དེ་འདྲ་དམག་རྒྱག་པ་ན་ད་ཡང་བསྐྱར་སུ་བཙན་འཛུལ་བྱས་ན་ད་དེ་སྐབས་སུ་ཨི་རན་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། རྦད་དེ་གང་ལྟར་ཕར་གང་ལྟར་ད་ཅིག་ཞེ་པོ་ཞིག་རྒྱག་ཡ་མེད་དེ་རེད། གང་ལྟར་ཕར་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་གང་ལྟར་ཨི་ཟི་རལ་དང་ཨི་རན་གཉིས་བར་དེ་རིང་རྙོག་དྲ་ཅིག་འགྲོ་གི་ཡོད་བ་ན་གང་ལྟར་ད་ལྟའི་ཆར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྡུལ་ཕྲན་ཅིག་གང་ལ་ད་ཅིག་ཡང་ཕར་ལས་ཀ་ཅིག་བཙུགས་སྒང་ལ་གང་ལྟར་ད་ཨ་རི་ངོས་ནས་ཅིག་རྙོག་དྲ་ཅིག་ཨ་རི་ངོས་ནས་སེམས་འཚབ་སླེབས་འདུག་བ། དཔེར་ན་ཨི་ཟི་རལ་ནང་ལ་རྒྱུ་ད་ལྟ་ཨ་རིའི་གཞུང་ཚབ་ག་ལ་འདུག་ལབ་ན་ད་དེ་ད་གང་ལྟར་ད་ཟེར་ལ་ཨི་རན་ངོས་ནས་ཡག་ཤོས་བྱུང་ན་ད་བསམ་བློ་ཡག་པོ་བཏང་དགོས་རེད། ད་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མཚམས་བཞག་ན་ཡག་གི་རེད། ཨ་ནི་དེ་མ་བཞག་ན་ད་དང་པོ་ཨ་རི་གཏོར་སྐྱོན་མ་བཏང་ངེས་ལ་ཨ་ནི་ཡང་ཨི་ཟི་རལ་ངོས་ནས་འགོ་ནས་གཏོར་སྐྱོན་བཏང་ཉེན་ཁ་100%ཡོད་རེད། ག་རེ་ཟེར་ན་ཨི་ཟི་རལ་གྱི་དམིགས་ཡུལ་དེ་ཨི་རན་དེ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་བཟོ་ཡ་རེད་མི་འདུག་གལ་སྲིད་ཨི་རན་རྡུལ་ཕྲན་མཚོན་ཆ་བཟོས་ཚར་ན་ད་ཡང་ས་ཁུལ་དང་ལྕགས་སྲིན་པོ་ཆགས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ཡག་ཤོས་བྱུང་ན་གང་ལྟར་ཅིག་གྲོས་མོལ་ལམ་ནས་གང་ལྟར་དཀའ་ངལ་སེལ་གྱི་ཡོད་དེ་རེད། གང་ལྟར་ཕར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་དང་ཚོ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ཆབ་སྲིད་འཕོ་འགྱུར་ཁ་ཤས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོན་ཚན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨང་སན་ནང་མཇལ་ཡོང་། ཐུགས་རྗེ་གནང་།